ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་ཡུ་ཊུབ་ཆེ་ནལ་གྱི་ཐོག་ལ་དེ་ནས་ད་བརྙན་ཐུང་འདྲ་བོ་དེ་འདྲ་བཞག་ནས། དེ་ནས་ད་ཁོ་རང་གི་ཚད་གཞི་ལང་དགོས་ཡ་དང་དེ་ནས་ཁོ་རང་ཆ་རྐྱེན་ཚང་མ་ཚང་བ་ཡིན་ན་དེ་རྗེས་ལ་དེ་ནས་ད་ཡུ་ཊུབ་ཆེ་ནལ་དེ་ག་དེ་ནས་ཁྱབ་བསྒྲགས་ཡོང་བ་ག་འདྲ་བྱེད་ཀྱི་ཡོད་མེད་འོ་དེ་སྐོར་སྟོན་ཡ་ཡིན། སྤྱིར་བཏང་ད་ལྟ་ངའི་ཡུ་ཊུབ་ཆེ་ནལ་གཞན་པ་དེ་ག་ལ་ཁྱབ་བསྒྲགས་ཡོང་དུས་ཡོད་དེ་ངས་ཁ་སང་ངས་ཉེ་ཆར་བཟོ་རྒྱུ། སྤྱིར་བཏང་ད་ངའི་ཡུ་ཊུབ་ཆེ་ནལ་སྔོན་མ་དེ་ག་ལ་ཁྱབ་བསྒྲགས་ཡོང་དུས་ཡོད་རེད། ཡིན་ན་ཡང་ད་ལྟ་ངའི་ཡུ་ཊུབ་ཆེ་ནལ་གཞན་པ་ཅིག་ཐོག་སྟོན་ཡ་ཡིན། གང་ཡིན་ཟེར་ན་ད་ལྟ་དྲ་གྲོགས་མང་པོ་ཅིག་གིས་དེ་ནས་ད་ཡུ་ཊུབ་ཆེ་ནལ་ཐོག་ལ་དེ་འདྲའི་ཁྱབ་བསྒྲགས་ཡོང་སྟངས་དང་དེ་ནས་ཨེ་ཌི་སེན་སི་ཁ་བྱང་ཚོ་ག་འདྲ་བཟོ་གི་ཡོད་མེད་དེ་སྐད་ཆ་མང་པོ་ཞིག་དྲིས་བསྡད་ཀྱི་འདུག་སྤྱིར་བཏང་ད་ང་ཚོ་གི་ཨེ་ཌི་སེན་སི་ཁ་བྱང་བཟོ་སྟངས་དེའི་སྐོར་ཡང་བརྙན་ཐུང་ཅིག་ཟུར་དུ་ཅིག་བཟོ་ཡ་ཡིན་རྗེས་མ། ཨ་ནི་གང་ཡིན་ཟེར་སྔོན་མ་བཟོ་རྒྱུ་དེ་གང་ཡིན་ཟེར་ན་སྔོན་མ་ད་ལོ་མང་པོ་སྔོན་བཟོ་དུས་ཡང་ཁོ་ཚོ་གི་ཕ་གི་ད་ཝེབ་སའིཊ་ཁ་ཤས་དེ་བཟོ་ལྟ་དེ་འགྱུར་བ་འགྲོ་ཚུལ་ད་ད་རང་བསྡད་དགོས་ས་མ་རེད། ད་དང་པོ་ཡུལ་སོ་སོ་ཡུ་ཊུབ་ད་གློག་ཀླད་ནང་ད་དེ་བཟོ་བ་ཡིན་ན་ད་ཕྱི་ནང་ཁ་པར་ནང་བཟོ་ཐུབ་ཀྱི་རེད། དེ་ནས་ད་གློག་ཀླད་བཟོ་ན་ཡག་ཤོས་རེད། དང་པོ་གློག་ཀླད་སོ་སོ་ཡུ་ཊུབ་དེ་ཁ་ཕྱེ། དེ་ཁ་ཕྱེ་ཚར་བ་ཡིན་ན་ནི་སོ་སོ་གི་ད་ནི་དེ་ག་ལ་ཡོང་དེ་ཨ་ནི་ཡུ་ཊུབ་སི་ཊུ་ཌི་ཡོ་ལ་ཡ་ཆ་དེ་ག་ལ་ཡོང་། ད་དེ་ག་ལ་ཡོང་ཚར་བ་ཡིན་ན་ནི་དེ་འོག་ལ་མར་བལྟས་པ་ཡིན་ན་དེ་ནི་དེ་ལ་མོ་ནི་ཊའི་ཟེ་ཤན་ལ་ཡ་ཆ་དེ་ག་ཞིག་འགྲོ་ཡ་རེད། སྤྱིར་བཏང་ད་ལྟ་ང་ཚོ་དེ་ངས་བཤད་ཞུས་ཡིན་ན་ཡང་ང་ཚོ་གི་ཡུ་ཊུབ་ཆེ་ནལ་ཐོག་ལ་དེ་ནི་ད་སོ་སོ་གི་གལ་སྲིད་ད་ཁྱབ་བསྒྲགས་བཏང་དགོས་ཡོད་པ་ཡིན་ན་ཁྱབ་བསྒྲགས་བཏང་བ་ཡིན་ན་ད་དེ་ནས་སོ་སོ་གི་ཡོང་འབབ་དེ་ཡོང་དགོས་ར། སྤྱིར་བཏང་ཁྱབ་བསྒྲགས་བཏང་དགོས་ཡོད་པ་ཡིན་ན་ཨ་ནི་སབ་སི་ཀ་རའི་བར་ལབ་འདུག་ད་རྒྱབ་སྐྱོར་བ་ལབ་འདུག་ག་འདྲ་ཅིག་ལབ་འདུག་དེ་ཨ་ནི་1000་ཐམ་པ་བཅས་ད་ག་ནང་བཞིན་གྱི་ཨ་ནི་ཝ་ཆི་ཨ་ཝར་ཟེར་ནས་ང་ཚོ་གི་ཡུ་ཊུབ་བརྙན་ཐུང་ལྟ་མཁན་ལྟ་ཡག་གི་དུས་ཚོད་དེ་ལ་ཨ་ནི་ཆུ་ཚོད་4000་ལང་དགོས་རེད། ངས་དེ་འདྲ་4000་ལང་ནས་འདུག་དུས་བཅས་ད་དུས་ཚང་མ་ལང་ཚར་བ་ཡིན་ན་ཨ་ནི་བྱེད་ཆོག་གི་ཡོད་རེད། ད་དུས་ཚང་མ་དུས་གལ་སྲིད་ལང་ཡོད་པ་ཡིན་ན་ཨ་ནི་ད་དེ་ནས་དེ་འོག་དེ་ལ་Apply Now ལབ་ཡ་ཞིག་ད་དེ་ག་ཅིག་ནས་བྱས་རེད། དེ་ག་ཅིག་ནས་ཚར་བ་ཡིན་ན་དེ་རྗེས་ལ་མ་བྱེད་ཡ་ང་ཚོ་གི་ད་བྱེད་ཡ་འདྲ་བོ་སྡེ་ཚན་འདྲ་བོ་གསུམ་ཡོད་རེད། སྡེ་ཚན་དང་པོ་དེ་བྱས། སྡེ་ཚན་གཉིས་པ་དེ་བྱས། སྡེ་ཚན་གསུམ་པ་དེ་རེད། དེ་ནས་ད་དང་པོ་དེ་ལ་སི་ཊར་ཊི་བྱས་པ་ཡིན་ན་དང་པོ་དེ་ལ་སི་ཊར་ཊི་ནས་ར་དང་པོ་དེ་ག་རེ་བྱས་རེད་ལབ་པ་ཡིན་ན་ང་ཚོ་གི་ད་ང་ཚོ་ཡུ་ཊུབ་ཆེ་ནལ་དེའི་ཐོག་ལ་ད་ཁྱབ་བསྒྲགས་བཏང་བ་ལ་དེ་ནས་ཡུ་ཊུབ་ཁོ་རང་ཚོ་གི་ཡང་སྒྲིག་ལམ་འདྲ་བོ་ཞིག་རེད། དེ་གས་ང་ཚོ་ཚང་མ་ཁས་ལེན་གྱི་ཡིན་ལབ་ཡ་ཅིག་རེད། དེ་རེད་བྱས་ཙང་དེ་ག་ལ་འགྲིག་རྟགས་བརྒྱབ། ཨ་ནི་དེ་ནས་དེ་ལ་Accept Terms ལབ་ཡ་ཅིག་འདུག་དེ་ག་ནས་བྱས་པ་ཡིན་ན། དེ་ག་ནས་ད་ལྟ་དེ་ཁོ་རང་དེ་ལ་པེ་ཇི་ལོ་ཌི་ལ་འགྲོ་བསྡད་འདུག་དེ་འགྲོ་ཚར་བ་ཡིན་ན་ཨ་ནི་ང་ཚོ་གི་གུ་གུལ་ཨེ་ཌི་སེན་སི་ཅིག་ཡོད་རེད། དེ་ག་ནས་བྱས་གོ་བྱེད་ཀྱི་རེད། སྤྱིར་བཏང་འདི་ག་ལ་ང་ཚོ་གུ་གུལ་ཨེ་ཌི་སེན་སི་གསར་པ་ད་ག་རང་ཁ་ཐུག་བཟོ་ན་འགྲིག་གི་ཡོད་རེད། དེ་བཟོ་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་མ་བཟོ་བ་བྱས་སོ་སོ་གི་གུ་གུལ་ཨེ་ཌི་སེན་སི་གལ་སྲིད་རྙིང་པ་ཡོད་པ་ཡིན་ན་རྙིང་པ་དེ་བཀང་ན་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་ད་དེ་གཅིག་ཤེས་དགོས་པ་གཅིག་ག་རེ་རེད་ལབ་པ་ཡིན་ན་གུ་གུལ་ཨེ་ཌི་སེན་སི་དེ་མི་གཅིག་ལ་ཨ་ནི་གཅིག་ད་མི་ཚེ་གང་གཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་ག་གཉིས་བཟོ་ན་ཡོང་གི་ཡོད་མ་རེད། གཉིས་ཆུ་བཟོ་ཆོག་གི་ཡོད་མ་རེད། མིང་གཅིག་གང་དེ་འདྲ་ཡིན་དུས་གལ་སྲིད་སོ་སོ་གི་ཡོད་པ་ཡིན་ན་དེ་བེད་སྤྱོད་བཏང་ན་ཡག་ཤོས་རེད། གལ་སྲིད་དེ་མེད་པ་ཡིན་ན་ནི་ཡང་སོ་སོ་གི་གསར་པ་བཟོ་ཆོག་གི་རེད། ད་གསར་པ་བཟོ་སྟངས་ནི་ངས་རྗེས་ལ་སྟོན་ངེས་ལ་ཡིན་པ། ད་དེ་ནས་དེ་ལ་སི་ཊར་ཊི་ལབ་ཡ་ཅིག་དེ་ག་གཅིག་ནས། དེ་ག་ནས་ཟིན་ན་ད་དེ་ལ་ཨ་ནི་ཡུ་ཊུབ་གི་ནང་ལ་གདམ་ག་དེ་སྤྲད་ཀྱི་འདུག་དེ་ག་ལ་ཡོང་པ་ཡིན་ན་གལ་སྲིད་ད་ཁྱོད་ལ་ཨ་ནི་ད་ལྟ་ཨེ་ཌི་སེན་སི་ཡོད་པ་ཡིན་ན་ནི་Yes, I have existing account ལབ། གལ་སྲིད་མེད་པ་ཡིན་ན་No, I don't ལབ་ཡ་ཅིག་དེ་ག་ནས་རེད། ད་ང་ལ་ཡོད་ར་ངས་འདི་ཡོད་པ་བཟང་བཟོ་ཡ་ཡིན། ད་གལ་སྲིད་ཁྱོད་ལ་ཡོད་པ་ཡིན་ན་ཨ་ནི་ད་ལྟ་ཨ་ནི་གལ་སྲིད་མ་འོངས་པ་ད་བཟོས་པ་ཡིན་ན་ཨེ་ཌི་སེན་སི་ལོགས་ཀ་བཟོ་རྗེས་ལ་དུ་ཚུད་ཐུབ་པ་ཡིན་ན་ཐུབ་ཐུབ་ཀྱི་རེད། བྱས་ཙང་གལ་ཡོད་མ་རེད། རྗེས་ལ་ད་སོ་སོ་དང་པོ་བཟོ་ཨ་ནི་རྗེས་ལ་དེ་ཨ་ནི་Yes, I have existing account ལབ་དེ་ག་ནས་ཨ་ནི་ཀོན་ཊི་ནིའུ་བྱེད་བཞིན་འགྲོ་གི་རེད། ཡང་འདི་ག་རྙོག་དྲ་ཞིག་ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་ད་ལྟ་ཨེ་ཌི་སེན་སི་ཨེ་ཀའུན་ཊི་དེ་ཨ་ནི་ཁ་བྱང་དེའི་ཐོག་ལ་ཡོད་མ་རེད། ཡིན་ན་དེ་ངའི་ཁ་བྱང་གཞན་པ་ཞིག་ཐོག་ལ་ཡོད་རེད། བྱས་ཙང་དེ་ག་ཡང་ཏོག་ཙམ་རྗེས་མ་མ་འོངས་པ་དཀའ་ངལ་འཕྲད་སྲིད་པ་རེད། ད་འདི་ག་སླེབས་ཡོང་དུས་དེ་ནས་ད་སོ་སོ་གི་ད་གུ་གུལ་ཨེ་ཌི་སེན་སི་ཁ་བྱང་གང་ཡོད་པ་ཡིན་ན་དེ་གདམ་དགོས་ཀྱི་རེད། ད་ལྟ་དེ་ནས་ནི་ངས་ད་ལྟ་ཡུ་ཊུབ་ཆེ་ནལ་ཁ་ཤས་ཨི་མེལ་ཨའི་ཌི་རོ། ད་ལྟ་ངའི་གུ་གུལ་ཨེ་ཌི་སེན་སི་ཨི་མེལ་ཨའི་ཌི་གཞན་པ་རེད། བྱས་ནས་དེ་ནས་དེ་ལ་ཨ་ནི་Use another account ལབ་ཡ་ཅིག་འདུག་དེ་ག་གཅིག་ནས་ཨ་ནི་དེ་ལ་སོ་སོ་གི་ཨི་མེལ་ཨའི་ཌི་བླུག་དགོས་ཀྱི་ཡོད་རེད། ད་དེ་ག་གནས་ཚར་བ་ཡིན་ན་དེ་ནས་དེ་ལ་སོ་སོ་གི་གསང་བ་འདྲ་དེ་བླུག་དགོས་ཀྱི་ཡོད་རེད། དེ་ག་དུ་གསང་བ་འདྲ་བླུག་ཚར་བ་ཡིན་ན་དེ་ནས་དེ་ལ་ནེག་སི་ཊི་བྱས། ད་དུ་ནེག་སི་ཊི་བྱས་པ་ཡིན་ན་ད་དེང་སང་ཕྱི་ནང་ནས་གུ་གུལ་དང་ཡུ་ཊུབ་ཁ་བྱང་ལ་སོགས་པ་དེ་ནི་མང་པོ་ཞིག་ཧེག་ཆགས་འདུག་ད་བྱས་ཙང་དེ་གཏན་འཇགས་ཀྱི་ཆེད་དུ་ཨ་ནི་སོ་སོ་ཁ་པར་ནང་ཁོ་ཚོ་བརྡ་ཅིག་སྤྲད་ཡོང་། བརྡ་ཅིག་སྤྲད་ཡོང་དུས་དེའི་ཁ་ཡ་བྱས་ནས་ནི་དེ་ལ་ཡེས་ལབ་ཡ་ཅིག་ནས་རུ་དེ་ནས་དགོས་ཀྱི་ཡོད་རེད། ད་དུ་ཟེར་ཡ་ནང་འཛུལ་བྱས་ཚར་བ་ཡིན་ན་ནི་གུ་གུལ་ཨེ་ཌི་སེན་སི་ཟེར་ན་བ་ཡ་དུ་ཚང་མ་དེ་ཤར་འོང་། ད་བྱས་ཙང་ནི་ད་ལྟ་ངེད་ཀྱི་ཁ་བྱང་དེ་ཤར་དེ་དག་དེ་བྱས་ཙང་དེ་ག་ལ་ཡིན་པས་ཟེར་ནས་ད་ཁོ་རང་གི་ནི་གཅིག་ཡོད་ར། ད་ང་ཚོ་དེ་ད་ཚང་མ་དེ་ལ་བྲིས་ཡོད། ད་བྱས་ཙང་ད་ག་རང་ཡིན་པ་ཡིན་ན་དེ་ནི་དེ་ལ་ཨེག་སེབ་ལབ་ཡ་ཅིག་འདུག་དེ་ག་ལ་འགྲོ་བཞིན་འགྲིག་གི་རེད། འདི་གར་འགྲོ་ཚར་བ་ཡིན་ན་དེ་ནི་ང་ཚོ་གི་ནི་འཐུས་ཚར་འགྲོ་གི་རེད། དེ་ནི་དེ་གར་གནས་བཞིན་པ་ཡིན་ན་ནི་ཡང་བསྐྱར་ད་གིན་ས་ཆ་འབྱོར་རེད། དེ་གར་མར་འགྲོ་ཤེས་རེད། ད་ནི་འདི་ནས་སི་ཊར་ཊི་ལས་སྔོན་པོ་དེ་དེ་དང་གལ་སྲིད་དེ་ད་དེ་ད་སྔོན་པོ་མ་ཡིན་པ་ཆགས་སོང་ན་དེ་ནི་དེ་ལ་ང་ཚོ་ད་ཨེ་སི་ནི་བརྗོད་རོགས་དེ། AdSense ཨ་ནི have successful link ལབ་ད་ད་ཅི་ང་ཚོ་གཏུག་ཚར་རེད། དེ་གཏུག་ཚར་བ་ཡིན་ན་དེ་ནི་ད་ང་ཚོ་ཉི་མ་ཁ་ཤས་སྒུག་དགོས་རེད། ཉི་མ་ཁ་ཤས་སྒུག་པ་ཡིན་ན་ཨ་ནི་ཉི་མ་ཁ་ཤས་རྗེས་ལ་གལ་སྲིད་ང་ཚོ་དེ་ཡོང་གི་ཡོད་པ་ཡིན་ན་ཨ་ནི་ཡུ་ཊུབ་ཁོ་རང་གི་མ་ཨ་ནི་དེ་བཏང་དགོས་རེད། བརྡ་ལན་དེ། དེ་གལ་སྲིད་ད་ཡོང་གི་མེད་པ་ཡིན་ན་ད་སོ་སོ་ཡུ་ཊུབ་བྱས་ན་དེ་ག་ལ་སྐྱོན་ག་རེ་ཡོད་ན་དེ་ཚོ་སེལ་བྱས་ཡང་བསྐྱར་ཨ་ནི་བཟོ་དེ་ཡང་བསྐྱར་རྗེས་ལ་ཡང་ད་ཡང་བསྐྱར་བཏང་དགོས་ཀྱི་ཡོད་རེད། ད་དེ་མ་ཡོང་ཚར་བ་ཡིན་ན་དེ་ནི་དེ་རྗེས་ལ་མ་ང་ཚོ་ཡར་བྱས། ད་དེ་ནས་ད་ང་ཚོ་གི་དེ་ནས་ཡར་བཏང་ནས་ཉི་མ་ཁ་ཤས་ཤིག་འགོར། དེ་ནས་ཉི་མ་ཁ་ཤས་འགོར། དེ་ནས་ཡང་བསྐྱར་སླར་ཡང་མར་ཁོ་ཚོ་ཨ་ནི་ད་དེ་སླེབས་ཡོང་དུས་ཨ་ནི་དེ་ལ་དེ་ནས་ཤར་རེ་དགོས། དེ་ལ་ཨ་ནི་ཁྱོད་རང་གི་དེ་ལན་བཞག་ས་ནི་ངོས་ལེན་བྱེད་བྱས་ཨ་ནི་ད་དགའ་བསུ་ཞུ་རོགས་ལབ་ཡ་དེ་འདྲ་ཁོ་ཡི་གེ་ཅིག་དེ་ལ་ཅིག་བཏང་གི་འདུག་ད་ག་ནང་བཞིན་གི་དེ་ནས་དེ་ལ་མ་ཨ་ནི་ད་མོ་ནི་ཊའི་ཟེ་ཤན་ལབ་ཡ་དེ་གང་ལ་ཡོང་པ་ཡིན་ན་ད་བཤད་སྟངས་དེ་རྦད་མ་འདྲ་ཆགས་ཚར་རེད། ཨ་ནི་འོ་དེ་མ་ལྟ་བ་ཡིན་ན་ཨ་ནི་ཨེ་ཌི་སེན་སི་ཨེ་ཀའུན་ཊི་ལབ་ཡ་དེ་དང་དེ་ལ་ཨེག་ཊི་ཝེ་ཊི་ལབ་འདུག་འོ་དེ་སླེབས་ཚར་བ་ཡིན་ན་ད་ཁྱོད་རང་ཚང་མ་ཆགས་ཚར་རེད། ད་ག་ནང་བཞིན་གང་དེ་ལ་ལྟ་བ་ཡིན་ན་ནི་ཅིག་ཡི་གེ་སྔོན་པོ་ཞིག་འདུག་ཨ་ནི་ཁྱོད་རང་བཀྲ་ཤིས་བདེ་ལེགས། ད་ཁྱོད་རང་དེ་ཚང་མ་ཚར་གི་ལབ་ཡ་ཅིག་འདུག་ཨ་དེ་བྱས། ད་དེ་བྱས་ཚར་བ་ཡིན་ན་ང་ཚོ་ག་རེ་དགོས་ལབ་ཞེ་ན་ངས་དེ་རྗེས་ཀྱི་ལས་ཀ་བྱས་ཚར་ཡིན་ན་ཡང་ངས་དེ་ད་ཚང་མ་ཧ་གོ་ཡ་ཅིག་ནི་ངས་འཇུ་སྟོན་ན་དྲན་སོང་། ད་དེ་ནས་དེ་ལ་མོ་ནི་ཊའི་ཛི་ནི་བི་ཌི་ཡོ་ལབ་ཡ་ཅིག་འདུག་དེ་ག་ལ་ཅིག་ནི། ཨ་ལས་དེ་ག་མ་གཞི་ད་ལྟ་ང་ཚོ་གི་སོ་སོ་གི་ད་ལྟ་ཨི་མེལ་ནང་ལ་བལྟས་པ་ཡིན་ན་ཨི་མེལ་ནང་ལ་ད་ལྟ་ཁོ་རང་ཚོ་ཡུ་ཊུབ་གི་དེ་འདྲ་ཅིག་བཏང་བཞག་གི་རེད་དེ། ཨ་ནི་དེ་ལ་ཨ་ནི་ད་ཚང་མ་ཡོང་བཞག་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་དེ་ཚང་མ་ད་ག་རང་བཏང་བཞག་གི་རེད། ཨ་ནི་དེ་ག་སླེབས་ཚར་བ་ཡིན་ན་ད་ལྟ་དེ་ད་ང་ཚོ་གི་སོ་སོ་གི་ད་དེ་བརྗོད་ར་བི་ཌི་ཡོ་སྒང་ལ་དེ་ནི་ཁྱབ་བསྒྲགས་ག་འདྲ་བཞག་གི་ཡོད་མེད་ཅེས་རོགས་དེ་དེ་ག་སླེབས་ཡོང་གི་རེད། ད་ཁྱབ་བསྒྲགས་དེ་ཚོ་ག་རེ་ག་རེ་བཞག་དགོས་མིན་དེ་སོ་དེ་ལ་གདམ་ཡ་ཡོད་པ་བྱེད། འདི་ཚར་ཟིན་ན་དེ་ལ་ཨ་ནི་མོ་ནི་ཊའི་ཟེ་ཤན་ཨ་ནི་ monetize all video now ལབ་ཡ་ཅིག་དེ་ག་ལ་ཅིག་ནས་ཨ་ནི་དེ་ནས་དེ་ལ་ཨ་ནི་ apply privacy ལབ་ཡ་ཅིག་དེ་ཅིག་གནས་པ་ཡིན་ན་ཨ་ནི་དང་པོ་ཁྱོད་རང་ག་ཅིག་ད་དེ་དེ་ལ་ད་ངས་ཚང་མ་ཨོན་ཨོན་བྱས་ད་དེ་ཚང་མ་ལ་ཨ་ནི་ཨོཕ་ཨོཕ་ཡོད་རེད། ཅིག་ད་དེ་ཚང་མ་ཨ་ནི་ཨོན་ཨོན་ཆགས་འགྲོ་གི་རེད། ཨ་ནི་དེ་ཚང་མ་ཨ་ནི་ཨོན་ཨོན་ཨོ་ད་ག་རེ་ཨོན་ཆགས་པ་ཡིན་ན། དེ་ནི་ཁྱོད་རང་ག་ཅིག་ད་དེ་ད་དེ་ཅིག་ཡོད་ར་ད་ཡུ་ཊུབ་སྒང་ལ་ད་དེ་ཁྱབ་བསྒྲགས་ཡོང་ཡ་ཅིག་ཡོད་ར། འོ་དེ་གའི་ཚང་མ་འགྲིག་ཚར་བ་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ།